སྔ་དྲོ་བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་སྔ་དྲོ་བདེ་ལེགས་དང་ནས་ཆབས་ཅིག་ཏུ་ཁྱེད་རང་ཚོ་གང་ག་ལོ་ལ་ནི་ངའི་བསོད་ནམས་ལགས་ཀྱི་24ངོས་ནས་ཁྱེད་རང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ད་ང་བོད་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཐབས་ལམ་དེ་ཞིག་ཁྱོད་ཚོ་ལ་ཅིག་ལས་སླ་པོ་རུ་ཅིག་སྟོན་ཐུབ་ན་བསམ། དེ་ནི་གཙོ་བོ་ང་ཚོ་དེ་དེལ་རྒྱུགས་སྤྲོད་ཀྱི་ད་ཡིག་ཚད་དེ་སླེབས་རོགས་ཡོད་ར། ད་ཁོང་ཚོ་ད་ནས་ཁ་ཤས་ད་སེ་ར་བྱེས་དང་ནི་སྒོ་མང་ད་ང་ཚོ་གྲྭ་ཚང་བཞི་ཡོད་པའི་ནང་ནས་གྲྭ་ཚང་གཉིས་དེ་ང་ཚོ་གྲྭ་ཚང་གི་ཡ་མ་དེ་ཨ་ནི་ཚུ་ང་ཚོ་གྲྭ་ཚང་ལ་ཕེབས་ར། ཨ་ནི་བཞུགས་ས་དང་དེ་ཚོ་གང་ག་གཅིག་ཡ་མ་གཅིག་ལབ་ཐུབ་ན་བསམ་ར། ཨ་ནི་གཙོ་བོ་དེ་ང་ཚོ་སེ་ར་བྱེས་བཞུགས་ས་དེ་ག་བ་རེད་ཤག་ཟེར་ནས། ད་སེ་ར་བྱེས་ཀྱི་ལྷ་རམས་དང་པོ་དང་གཉིས་པ་བཞུགས་ས་དེ་ག་བ་རེད་ཟེར་ནས། ཨ་ནི་ང་ཚོ་དགའ་བྱང་ཚ་བ་ཁམས་ཚན་དང་རྡོ་ར་ཁམས་ཚན། ཨ་ནི་ཀོང་པོ། ཨ་ནི་བསམ་བློ་དེ་བ་རེད་ཤག་འཛིན་གྲྭ་དམིགས་བསལ་གྱི་བཞུགས་ས་དམིགས་བསལ་ད་ནས་ཧ་གོ་མ་སོང་། ཨ་ནི་ད་ཁམས་སེ་ར་བྱེས་དང་ཁོང་ཚོ་ཆ་བཞག་པ་ནས་དེ་ནས་རེད་ཤག་ཟེར་ནས་ཞུ་གི་ཡིན། ཨ་ནི་འབྲས་སྤུངས་སྒོ་མང་དང་། འབྲས་སྤུངས་སྒོ་མང་གི་ལྷ་རམས་དང་པོ་གཉིས་པ་བཞུགས་ས་དེ་ཨ་ནི་སྤྲེའུ་ཁམས་ཚན་དང་ཨ་ནི་སྒོ་ཨ་ནི་གསེར་ཀོང་ཨ་ནི་ཕ་ར་དེ་བ་ཡིན་ཟེར། ང་རང་གི་ཨ་ནི་ཁ་སང་ཡ་མ་ཅིག་སྐད་ཆ་དྲིས་དེ་འོ་སོ་དེ་ནས་བྱེད་རེད་ཤག་ཨ་ནི་འཛིན་གྲྭ་དང་ནི་དམིགས་བསལ་གྱི་ཡ་མ་བགོ་བཤའ་བརྒྱབ་མི་འདུག་ཨ་ནི་ཁྱོད་རང་ཚོ་ཁ་ཐུག་ཕེབས་དེ་གོ་སོ། ཨ་ནི་དེ་ནས་རེད་ཤག་ཨ་ནི་ད་གཙོ་བོ་རྒན་རྣམ་པ་ཚོ་ལ་བཀའ་དྲིན་ཞུ་ནས་འགྲིག་གི་རེད། ང་ཚོ་ཕྱག་འཚལ་རྣམ་པ་དང་ཁོང་ཚོ་གི་ཡ་མ་འབྲེལ་རེས་ཅིག་བྱས་ཡོད་ར། ཨ་ནི་གཙོ་བོ་ང་རང་གི་ཏོག་ཙམ་ཅིག་ཨ་ནི་ཁྱོད་རང་ཚོ་ཞེ་དྲག་ཞེ་དྲག་དོག་པོ་མེད་ཐོག་ནས་ཨ་ནི་ཡ་མ་ཅིག་ཁ་ཐུག་ཨ་ནི་གསེར་ཀོང་དང་། ཨ་ནི་སྒོ་ཨ་ནི་སྤྲེའུ་ཁམས་ཚན་ནང་ལོགས་ཨ་ནི་ཅིག་ལྷ་རམས་དང་པོ་གཉིས་པ་ཨ་ནི་ང་ཚོ་སྒོ་མང་གི་ཨ་ནི་རྒན་རྣམ་པ་ཚོ་རེད་ཤག་ཟེར་ནས་ཞུ་གི་ཡིན། ཨ་ནི་སེ་ར་བྱེས་ཀྱི་དང་དེ་ཚོ་དེ་ཚ་ཁམས་ཚན་དང་ཨ་ནི་རྡོ་ར་ཀོང་པོ་སེར་དེ་རེད་ཤག་བསམ་བློ་ཡོད། ལགས་སོ། ཨ་ནི་ང་ཡི་དེ་ནི་མ་ཁྱོད་རང་ཚོ་ལ་ལམ་ཁ་དང་དེ་ཚོ་གང་ཡག་མ་སྟོན་ཆོག་ཅེས། ཕལ་ཆེར་མ་མཁྱེན་པ་ཡོད་མ་རེད། གང་ཟག་གིས་མཁྱེན་གྱི་པ་རེད་ཟེར་ཞུ་གི་ཡིན། ཨ་ནི་ངས་དེ་ནི་མ་སྤྱི་བཏང་ནས་ང་རང་གི་བསོད་ནམས་ལགས་ཀྱི་24ངོས་ནས་ཨ་ནི་མི་ལ་དཀའ་ངལ་སེལ་ཆེད་དུ་སྔོན་མ་ནས་དེ་ནས་བྱེད་ཀྱི་ཡོད་ར། ད་ནི་ནས་ད་ག་རང་བྱེད་ཀྱི་ཡོད་ཟེར་ཞུ་གི་ཡིན། གཙོ་བོ་ཨ་ནི་ཁྱོད་ཚོ་གི་དཀའ་ངལ་ཆུང་ཆུང་ཅིག་ངས་སེལ་ཐབས་སྤྲོད་ཆེད་བྱེད་ཐུབ་ན་བསམས། དེ་ནས་རེ་བ་ཞུ་གི་ཡོད། ལགས་སོ། གལ་སྲིད་ནོར་བ་དང་དེ་འདྲ་བྱུང་བ་ནི་དགོངས་དག་ཐུགས་བདེན་ཞུ་གི་ཡོད། ལགས་སོ། ཡ་ཡ། ང་དེ་ནས་མར་འགྲོ་དུས་ཡོད། ངས་ཁྱེད་རང་ཚོ་ལ་ལམ་ཁ་དང་ནས་སྤྲེའུ་ཁམས་ཚན་ཁམས་ཚན་ག་བ་ཞུ་ཡོད་གང་ས་སྟོན་དགོས་ཟེར་ཞུ་ཡིན། ལགས་སོ། ཡ་ཡ། Hello, good morning. བཀྲ་ཤིས་བདེ་ལེགས། དེ་རིང་ཆ་བཞག་པ་ཡིན་ན་ང་ཚོ་ཨ་རུ་ན་ཅལ་མངའ་སྡེ་ ཅིཕ་མི་ནི་སི་ཊར་པད་མ་མཁའ་འགྲོ་གི་ཨ་ནི་ཁོ་རང་གི་སྐྱེས་སྐར་ཉིན་མོ་དེ་རེད། ང་ཚོ་དགའ་ལྡན་གྱི་གྲྭ་མང་གང་ག་གི་ཚབ་ཞུས་ནས། སར་ཁྱོད་རང་ལ་ངའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁྱོད་རང་གི་ལས་ཀ་དང་ནི་བྱེད་དང་བྱེད་བཞིན་པ་དེ་ལ་ཨ་ནི་བར་ཆད་མ་ཡོང་དང་ཨ་ནི་ཅིག་ཚགས་ཚུད་པོ་ཡོང་ཡ་དེ་ཨ་ནི་ངའི་ང་ཚོ་དགའ་ལྡན་གྱི་ཚབ་ཞུས་ནས་ཁྱོད་རང་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཅིག་ཡག་པོ་ཡོང་ཡ་གི་སྨོན་ལམ་ཞུ་གི་ཡོད། ལགས་སོ། ཨ་ནི་མོན་གྱི་ཐོག་ནས་དེ་ཞུ་ཆོག་ཅེས། ཨ་ནི་དེ་སྔ་དྲོ་འདི་ག་མོ་རུ་ཀོ་ཨ་རུ་ན་ཅལ་མངའ་སྡེ་གི་ཅིཕ་མི་ནི་སི་ཊར་པད་མ་མཁའ་འགྲོ་དེ་ན་ཀོ་དེ་སྔ་དྲོ་འདི་ག་ཨ་ནི་ཅིག་བར་ཐི་ཌེ་དེ་ཁེ་སོང་ནོ་མོ་ཨིན་ཅི་ཀོ་མོ་རུ་ཀོ་ཚུ་ཀོ་དགའ་ལྡན་ཀོ་ད་གྲྭ་མང་གང་པོ་ཚབ་ཞུས་ཡ། ཡིན་ནའང་ཞེས་ཨ་ནི་སྐྱེས་སྐར་ཉིན་མོ་དེ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཨ་ནག་ལས་ཀ་ག་ཨ་ནི་ཅིག་བྱ་བ་ལམ་འགྲོ་ཡོང་ཡིན་དང་སྨོན་ལམ་ཨ་ནི་ངའི་གང་མང་མང་ཞུ་གི་ཡིན། ངས་ཞུ་གི་ཡིན། ལགས་སོ། ཨ་ནི་ཅིག་སར་ཀོ་དེ་བར་ཐི་ཌེ་ཉིན་མོ་བྱས་ཨ་ནི་ང་རང་ནི་སྐྱིད་ནི་ཡིན་ཞུ་གི་ལགས་སོ། ངས་འདི་ནི་མ་ད་བང་འདི་ཅི་ཟེར་བོ་ང་ཚོ་གསེར་ཀོང་ཁམས་ཚན་ས་ཆ་ཤོར་ནི་འདི་རེད། ཨ་ནི་གསེར་ཀོང་ཁམས་ཚན། ལགས་སོ། དེ་ནས་བང་རི་སོ་དེ་ང་ཚོ་སྨན་ཁང་ཡོད། བྱང་རྩེ་གི་སྨན་ཁང་དེ་ནས་མར་སླེབས་ད་རང་ལག་པ་གཡོན་ཕྱོགས་ལ་ཡོད་རེད། གཡོན་ཕྱོགས་ལ། ལགས་སོ། དེ་ནས་རྒྱ་གར་གྱི་སྨན་དེ་ཕར་ཕྱོགས་ལ་ཡོད་རེད། ཁམས་ཚན་ཁང་ཡིན་ནི་འདི་ཕྱོགས་ལ་ཡོད་རེད། གསེར་ཀོང་ཁམས་ཚན་གྱི་ཚུར་ཕྱོགས་ད་ག་རང་དེ་ཨ་ནི་ལག་པ་གཡས་ཕྱོགས་ལ་ཡོད་རེད། ལགས་སོ། ཨ་ནི་དེ་ནས་མར་ཁྱོད་རང་ཚོ་ཕེབས་ཡོང་སོ། དེ་ནས་ཡང་ད་བང་རི་ཅན་གྱི་དེ་ནས་སྟོན་གོ། འདི་སྤྲེའུ་ཁམས་ཚན་དང་ཀོ་ཁམས་ཚན། སྤྲེའུ་ཁམས་ཚན་ཆ་ཡོད་ནི་འདི་རེད་ཟེར་ཞུ་གི་ཡིན། སྤྲེའུ་ཁམས་ཚན་ཡོད། སྤྲེའུ་ཁམས་ཚན། ཡ་ཡ། ཨ་ནི་ང་ཚོ་སྒོ་མང་གི་གྲྭ་པ་དེ་ཚོ་གང་ག་ད་སྤྲེའུ་ཁམས་ཚན་དང་ཀོ། སྤྲེའུ་ཁམས་ཚན་གྱི་ཕར་ཕྱོགས་དེ་ལ་ད་གང་ང་ཚོ་སྒོ་བ་ཁམས་ཚན་དེ་དེ་བ་ཡོད་རེད། འདི་ནས་རེད་ཟེར་ཞུ་གི་ཡིན། དེ་གེ་དེ་ནས་ཡར་འགྲོ། ནས་ང་ཚོ་དེ་དྲན་ཉིན་ཁམས་ཚན་འདི་རེད། དྲན་ཉིན་ཁམས་ཚན་རྒྱབ་ལོགས་ལ་ད་སྒོ་བ་ཁམས་ཚན་ཡོད་རེད་ཟེར་ཞུ་གི་ཡིན། ལགས་སོ། ཡང་ང་ཚོ་ད་ནས་ཁང་པ་གཅིག་གསར་པ་གཅིག་བརྒྱབ་བསྡད་ཡོད་རེད། ཁང་པ་གསར་པ་དེ་ད་ནས་ང་ཚོ་ཚོང་ཁང་དང་ཀོ་ཕི་ཤོབ་ནི་འདི་ཚོ་ད་ནས་གསར་པ་བཟོས་ཏེ། ཚོང་ཁང་འདི་ང་ཚོ་དེ་དམིགས་བསལ་གྱི་དེ་བ་ད་ནས་དམིགས་བསལ་ཁང་པ་ཆུང་ཆུང་ཞིག་ནང་ལ་ཡོད་རེད། ཁྱེད་རང་ཚོ་དེ་ཁ་ཤས་ཧ་མ་གོ་ཚོ་ཡང་དེ་དཀའ་ངལ་འཕྲད་སོང་། ངས་དེ་ནས་མ་ཅིག་ལབ་བཞག་ན་བསམ་ར། ཡ་ཡ། ནས་ཚོང་ཁང་འདི་ཕར་ཕྱོགས་ལ་ཡོད་རེད། ལག་པ་དེ་གཡས་ཕྱོགས་དེ་ལ་ཡོད་རེད་ཟེར་ཞུ་གི་ཡིན། རང་གི་ཨི་སྐུལ་གྱི་འགྲམ་འགྲམ་དེ་ལ་ཡོད་རེད། ད་ཚོང་ཁང་འདི་ད་འདི་ནས་ཕར་འགྲོ་དགོས་རེད། ཚོང་ཁང་འདི་ནས་ཕར་འགྲོ་ར། ཁང་པ་ད་ག་རང་དེ་ཤིང་སྡོང་ནས་འདུག་དེ་བྱས་ནས་ཚོང་ཁང་ལ་ནི་ཆ་བཞག་དང་དེ་དགའ་ལྡན་བྱང་རྩེ་ཚོང་ཁང་རིག་འཛིན་ཤོབ་ལ་ཡིན་དོ། ད་དེ་ནས་མ་ཚོ་ཡོད་རེད་ད། ལགས་སོ། ད་ནི་གང་ཧ་གོ་ཡ་ཆེད་དུ་དེ་ནས་ཅིག་ངས་བཞག་གི་ཡོད། ལགས་སོ། ཨ་ནི་ཡག་པོ་ཅིག་གཟིགས་རོགས་བྱེད་ལོ། བརྙན་ཐུང་འདི། ཚོང་ཁང་འདི་ཚོ་ད་དེ་ལ་ཡོད་རེད་ད། ཡོང་ཚོ་ཚོང་ཁང་ངས་ཅིག་དམིགས་བསལ་གྱི་ད་ནས་ང་ཚོ་གསར་པ་དེ་བརྒྱབ་དེ་ཡོད་ར། ཨ་ནི་ཚོང་ཁང་གསར་པ་ད་དེ་ག་རེ་དགོས་ན་ཡོད་རེད་ད། ཡོང་ཚོ་ད་དེ་ལ་ཚོང་ཁང་ཆུང་ཆུང་བྱས། མེ་ཚ་བོ་ལས་ཆོག་ག་རེ་དགོས་ན་ཡོད་ཡོད་ཆེ། ཨ་ནི་ཕྱི་ལོགས་ནི་ད་ང་ཚོ་ཕེབས་མཁན་ཚོ་ཨ་ནི་དེལ་ཡུ་ཊི་གི་ཁྱེད་རང་ཚོ་ད་ག་རེ་དགོས་ན་ཨ་ནི་དེ་ལ་ཕེབས་འགྲིག་གི་རེད། ལགས་སོ། བརྙན་ཐུང་འདི་ཁྱོད་ཚོ་ལ་ཡག་པོ་ཡོང་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་ཆབ་དང་དེ་ནས་ག་རེ་དགོས་ན་དེ་ཡོད་རེད་ཟེར་ཞུ་གི་ཡིན། ད་ཚོང་ཁང་འདི་དེ་ནས་ལགས་ཡ་ཡ། དེ་མ་ང་ཚོང་ཁང་ནས་ཡ་ད་ཐོན་འགྲོ་གི་ཡོད། ཨ་ནི་ད་དེ་ནས་མ་ཆ་བཞག་ནས་ང་ཚོ་སྒོ་དང་སྒོ་ཟེར་ཕ་ར་དང་ཁོ་ཚོ་གང་དེ་ནས་མ་ཐུག་འགྲོ་གི་ར། དེ་ནས་མ་ང་ཚོ་དྲན་ཉིན་ཁམས་ཚན་དང་ཨ་ནི་སྒོ་ཁམས་ཚན་རེད། ཨ་ནི་ཕ་ར་རེད། ད་དེ་ནས་མ་ད་གང་ཁྱེར་འགྲོ་གི་རེད། སྒོ་དེ་ངས་ཕར་ཚུར་ནས་བཞག་ཡིན་པ་བཞག་ད་ཅི་ད་ནས་ད་དེ་ནས་ཚུར་འགྲོ་ན་འགྲིག་གི་རེད། ཡ་ཡ། དྲན་ཉིན་ཁམས་ཚན་འདི་རེད་ད། ལགས་སོ། སྒོ་ཁམས་ཚན་འདི་དེ་ནས་མ་ཚུར་ན་འགྲིག་གི་རེད། ཁྱེད་རང་ཚོ་མེན་གྱི་མ་ཚུར་ན་འགྲིག་གི་རེད་ཟེར་ཞུ་གི་ཡིན། ལགས་སོ། དེ་སྒོ་ཁམས་ཚན། ཡ་ཡ། ཨ་ནི་འདི་གསེར་ཀོང་ཁམས་ཚན་ད་དེ་ནས་མ་དམིགས་བསལ་ཡི་གེ་བྲིས་མི་འདུག་དེ་ནས་མ་ཚུར་འགྲོ་ན་འགྲིག་གི། གསེར་ཀོང་ཡ་གསེར་ཀོང་། ལགས་སོ། སྒོ་གི་ཚུར་ཤོག་ལ་ད་རང་རེད་ཟེར། ཨ་ནི་ཡ་སི་ལ་ང་ཚོ་ཕ་ར་ཁམས་ཚན་ཡ། ཕ་ར་ཁམས་ཚན་གྱི་ཨ་ནི་ཅིག་མེན་གེ་ཊི་དེ་ད་དེ་ནས་མ་ཆགས་བསྡད་ཡོད་རེད། ལགས་སོ། ཕ་ར་ཁམས་ཚན་ཡ་དེ། དེ་ནས་ཡ། འདུ་ཁང་འདི་ཡ་དང་ཡོད་རེད། ལགས་ཡ་ཡ། རྒྱལ་རོང་ཁམས་ཚན་འདི་རེད་ད། རྒྱལ་རོང་ཁམས་ཚན། འདི་ནི་མ་ད་བང་འདི་ནི་ཡོད་རེད་ཟེར་ཞུ་གི་ཡིན། འདི་ད་ང་ཚོ་ཨ་ནི་དགའ་ཤང་ཀླུ་འབུམ་ཁམས་ཚན། ཀླུ་འབུམ་ཁམས་ཚན་ལ་ཕལ་ཆེར་ད་ནི་མི་སྲིད་ཀྱི་དེ་ཡོད་ས་མ་རེད། ཡ་ཡ་ཨ་ནི་ཅིག་རྗེས་ལ་དེ་ཡོད་ནི་ངས་ཁྱོད་རང་ལ་བཀའ་དྲིན་ཞུ་ཞེས་བྱའོ་ཟེར་ཞུ། ཀླུ་འབུམ་ཁམས་ཚན་ཡོད། ལགས་སོ། ད་དེ་ནི་མ་འགྲོ་ལ་ནི་དགའ་ཤང་ཚ་བ་ཁམས་ཚན་ལས་རོ་ཡོད་རེད། གྲྭ་ཚང་གི་གེ་ཊི་ཁག་གསུམ་འགྲོ་ཆོག་ར་ཕ་ཆོས་ལ་ཅིག་ཚུར་ཤོག་ཅིག་དེ་དེ་གཡས་ཆོད་དེ། ཨོ་ཨ་ནི་ད་དེ་ནི་མ་ཚ་ཁམས་ཚན་ལ་ལས་རོ་འདུག་ཚ་ཁམས་ཚན་འདི་ཆ་བཞག་ན་ད་དེ་ནས་དེ་འགྲོ་ཡོད་རེད། སྤྱིར་བཏང་ད་ཁྱོད་ཚོ་ཧ་མོ་ང་ཡོད་མ་རེད། གང་ཧ་གོ་འགྲོ་གི་རེད། སྤྱིར་བཏང་ན་ངས་དེ་འཛིན་གྲྭ་བང་རིམ་འགྲོ་བྱའོ་ཡིན་ནས་དེ་ནས་ཅིག་གང་ཨ་ནི་ཅིག་དེ་ས་ད་གང་ཅིག་བྱ་ཐུབ་ན་བསམ། ད་ནི་མི་སྲིད་ཀྱི་ཧ་གོ་མི་འདུག་ཨ་ནི་ཁྱོད་ཚོ་དགོན་པ་དེ་ས་ག་བ་ཞིག་དེ་ཚོ་གང་ཅིག་ལབ་བྱ་ན་བསམ་ཟེར་ར། ཨ་ནི་ཁམས་ཚན་ག་བ་དེ་གི་མེད་ད་གང་ས་དེ་ལབ་བྱ་ན་དེ་ས་ཨོ་སི་ཊོ་ཆགས་འདུག་ར། དེ་ནི་མ་ང་ཚོ་དོ་ར་དང་ཀོང་པོ་བསམ་བློ་དེ་ནི་མ་ཡོད། ལགས་སོ། ཡ་ད་དོ་ར་ཁམས་ཚན་འདི་རེད། ད་དོ་ར་ཁམས་ཚན་ང་ཚོ་དགའ་ཤང་དོ་ར་ཁམས་ཚན་ཡོད། ཨོ་ཨ་ནི་དོ་ར་ཁམས་ཚན་འདི་རེད་ཞུ་གི་ཡིན། ཨ་ནི་དེ་ནི་མ་དོ་ར་ཁམས་ཚན་ཡོད། ཨ་ནི་དེ་ནི་མ་འགྲོ་ན་ར་ཨ་ནི་ང་ཚོ་ད་བསམ་བློ་ཁམས་ཚན་ནི་མ་ཡོད་རེད། ད་ཕ་ཆོས་ལ་ད་ཐ་མ་རུ་ཆགས་དེ་རེད། ཁོ་ཕ་ཆོས་ལག་པ་གཡས་ཕྱོགས་ལ་རེད། ཡ་ནས་ཅིག་ལག་པ་གཡོན་ཕྱོགས་ལ་ནི་ཅིག་ཀོང་པོ་ཁམས་ཚན་ནི་དེ་བ་ཡོད་རེད། ཀོང་པོ་ཁམས་ཚན་ནི་དེ་འདྲ་མ་ཚུད་ཡོད་རེད་ཟེར་ཞུ་གི་ཡིན། ལགས་སོ། ད་ང་དེ་ནས་ཡང་མགྱོགས་ལོག་འགྲོ་བྱས། ཕ་ཆོས་ལག་པ་གཡོན་ཕྱོགས་ལ་ང་ཚོ་དཔེ་མཛོད་ཡོད། དགའ་ལྡན་བྱང་རྩེ་གི་དཔེ་མཛོད་གསར་བ་དེ་རེད། ཁྱོད་ཚོ་ཧ་མོ་ནས་དེ་ནི་མ་ད་ག་རང་ཡོད་ད་ཟེར་ཞུ་གི་ཡིན། ང་ཚོ་དཔེ་མཛོད་དེ་དེ་ནི་མ་འགྲོ་ཡོད་རེད། ད་ཕ་ཆོས་ནས་འགྲོ་ན་འགྲིག་རེད། དེ་དགའ་ཤང་གེ་ཊི་གཡོན་ཕྱོགས་ནས་མ་འགྲོ་ར་དེ་ནི་མ་ཁ་ཐུག་འགྲོ་འགྲིག་ད། དེ་ནི་མ་ཁ་ཐུག་འགྲོ་ར། གྲྭ་ཚང་གི་གཡོན་ཕྱོགས་ནས་མ་ཁ་ཐུག་འགྲོ། ཕ་ཆོས་ལག་པ་གཡོན་ཕྱོགས་ལ་ད་ག་རང་ཡོད་རེད། ཡ་ནི་ང་ཚོ་དེ་འཛིན་ཁང་དེ་དེ་རེད། ད་འཛིན་ཁང་གསར་བ་དེ་རྒྱབ་ཏུ་ཡོད་རེད། འཛིན་ཁང་གི་ཕ་ཆོས་དེ་ལ་དཔེ་མཛོད་དེ་ཕ་ཆོས་ཡོད་རེད་ད། ཡ་ཡ་ཁྱོད་ཚོ་ཡིན། གོ་ལ་ཙི་རེད་ད། ད་དཔེ་མཛོད་དེ་ད་ནས་བེད་གང་ཚ་ཡོད་མ་རེད། ད་སྤྱིར་བཏང་ནང་ལོགས་གང་ཚ་དཔེ་ཆ་དང་གང་ཚ་ད་བཙོང་ཡ་དེ་གང་ཡོད་རེད་ཟེར་ཞུ་གི་ཡིན། ཁྱེད་རང་ཚོ་གལ་སྲིད་དགོས་པ་ཡིན་ན་ང་ཚོ་དེ་ནས་མ་ཕེབས་ཤིང་འགྲོ་ད། ལགས་སོ། ཐུག་དོ། ཡ་ང་ཚོ་དགའ་ཤང་གི་དཔེ་མཛོད་ཁང་དེ་རེད། ད་དཔེ་མཛོད་ཁང་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་དཔེ་མཛོད་ཁང་། ལགས་སོ། ཡག་པོ་ཅིག་རེད་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་དེ་ནས་ཕར་འགྲོ་བྱས་ལག་པ་གཡས་ཕྱོགས་ལ་ང་ཚོ་ཀོ་ཕི་ཤོབ་ཀོ་ཕི་ཤོབ་འགྲོ་ས་དེ་རེད། ཁོ་རང་གཉིས་ཆ་བཞག་ནས་དཔེ་ཆ་གཉིས་ཅིག་དེ་ནས་འགྲོ་དང་འགྲོ་བཞིན་པ་རེད་ཤག་དཔེ་ཆ་བཙོང་ཡ་འདུག་དཔེ་ཆ། དཔེ་ཆ་བཙོང་ཡ་འདུག་དཔེ་ཆ་ག་རེ་དགོས་ན། སྒོར་མོ་50བྱས་པ་འདུག 100བྱས་པ་འདུག་འོ་ཡ་སྒོར་མོ་1000བྱས་པ་འདུག་ད་ནི་ང་ཚོ་ད་ཕྱི་ལོགས་ནས་ད་ནི་དེ་དགེ་བཤེས་ལྷ་རམས་དང་པོ་དང་གཉིས་པ་དེ་ཚོ་ཕེབས་དུས་སྐབས་སུ་ཨ་ནི་དཔེ་ཆ་དེ་ཚོ་ག་རེ་གང་ཟག་འདུག་དཔེ་ཆ་ག་རེ་དགོས་ན་ད་བ། དུས་རེ་ནས་ཡ་ཙི་པ་ཡ་དུ་བ་བོར་དུ་དཔེ་ཆ་ག་རེ་དགོས་དགོས་ཆ་ཚང་སྣ་ཁ་ཚང་བ་འདུག་ལགས་སོ། ཁྱེད་ནས་མི་འདུག་ད། ལགས་སོ། ད་རྒན་ལགས་ཀྱིས་ཞུས་ཚར་སོང་། ཨ་ནི་ཡག་པོ་ཡག་པོ་ཞིག་ཉན་ནས་ཨ་ནི་འདི་ཕེབས་འགྲོ་གི་ད་ཁྱོད་ཚོ་དཀའ་ངལ་སེལ་ཆེད་དུ་རེད། ད་ང་དེ་ཚོ་ད་འདི་ནས་མ་ཁང་པ་སྔོན་པོ་ཞིག་མཐོང་གི་འདུག་དེ་ང་ཚོ་ཅིག་ཐབ་ཆུང་ཆུང་ལས་དེ་མེ་ཚ་བོ་ལས་ཅིག་དེ་ཕ་ཆོས་ལ་ཡོད་རེད་ཅེས་ལེ་བིན་དང་གང་ས་ར་འགྲོ་གི་རེད། ཕ་ཆོས་ཇ་དང་ཨ་ནི་ཅིག་ལིམ་ཇ་རེད་གང་ཆེ་ཐོག་འགྲོ་གི་ཅིག་ཞུ་གི་ཡིན། རྒན་ལགས་མདུན་ལ་ཕེབས་ཏེ་བཞག་ཅེས། ད་ཁོ་རང་དེ་རིང་དཔེ་ཆ་མང་པོ་ཞིག་ཉོས་ཤག་ཞབས་བརྟན་འགྲོ་ཡིན་ཟེར་ད། ལེ་ད། ཡ་ཡ་ང་ཚོ་དགའ་ལྡན་གྱི་ཀོ་ཕི་ཤོབ། འདི་རེད། འདི་ནང་ལ་ཁྱོད་རང་ཚོ་ངས་དེ་ནས་ལའོ་ལའོ་ནང་བཞིན་ད་ག་རང་ཁྱོད་རང་ཚོ་ཨ་ནི་ལེ་བིན་རེད། ཆུ་ག་རེ་ཆེ་ཡིན་ན་ཁྱོད་རང་ཚོ་དེ་ལ་ཕེབས་ལེན་འགྲོ་དགོས་ད། ཀོ་ཕི་ཤོབ། ཨ་ནི་ཝའི་ཝའི་རེད། ཆུ་རིགས་དང་ཨ་ནི་ད་ཅིག་སྣ་འཛོམས་ཡོད་པ་དེ་གང་ས་ར་འགྲོ་དགོས་རེད་ཁྱོད་རང་ཚོ་ལོ། ཡ་ཡ་འདི་ལྷོད་ལྷོད་ཅིག་ནས་ཕེབས། ཕེབས་འགྲོ་དགོས་རེད། ཀོ་ཕི་ཤོབ་དེ་ཆུང་ཆུང་རེད་ཤག་ད། ཨ་ནི་ཐབ་ཆུང་ཆུང་མེ་ཚ་བོ་ལས་ཆོག་ཨང་དེ་ནས་རེད་ཟེར་ཞུ་གི་ཡིན། ད་དེ་ནི་གནམ་གཤིས་གྲང་མོ་འདུག་ད་ཁྱོད་ཚོ་སི་ཊར་དང་དེ་ཚོ་གང་ཁྱེར་དགོས་འདུག་ད་ཟེར་ཞུ་གི་ཡིན། ལགས་སོ། སི་ཊར་དེ་ཚོ་ཡིན་ནས་དེ་ཚོ་གོན་ཡོད། ལགས་སོ། ནས་གསང་སྤྱོད་འདི་ཚོ་མ་ཡིན་རེད། ང་ཚོ་མི་མང་གི་པབ་ལིག་གི་གསང་སྤྱོད་རེད་ཟེར་ཞུ་གི་ཡིན། ལགས་སོ། ཡ་ཡ། ང་ཚོ་ཨ་ནི་གསང་སྤྱོད་འདི་ཁྱོད་རང་ཚོ་མི་ག་ཚོད་སླེབས་ན་དཀའ་ངལ་ཡོད་མ་རེད་ཟེར་ཞུ་གི་ཡིན། ཡ་ཡ་དེ་དེའི་ཆེན་མོ་དང་ས་འདི་ཚོ་རེད། འདི་གསང་སྤྱོད་རེད་ཟེར་ཞུ་གི་ཡིན། ཨ་ནི་ཁོ་རང་ཉི་མ་རྟག་པར་ཁོ་རང་གཙང་མ་འགྲོ་ཟེར་གི་གང་ས་བཞག་ཡོད་རེད་ད། གཙང་མ་ཧང་སང་ཡག་པོ་ད། གཙང་མ་ཡོད་ཡོད་མ་རེད་ཞི་བ། ཡང་ཞབས་བོར་གཙང་མ་གཙང་ཚོ་གསང་སྤྱོད་འདི་ཚོ་དཀའ་ངལ་གཅིག་ཀྱང་ཡོད་མ་རེད་ད། གསང་སྤྱོད་འདི་ཚོ་བྱོན་ད་ད། དེ། ཁོ་ག་ནས་བཀྲུས་འདུག་ད། རྒྱ་གར་འདི་ལ་མིང་ཤི་བ་གི་ན་ལབ་ཀྱི་རེད་ཤི་བ། དེ་རིང་རོགས་པ་གཅིག་ཡོད་རེད། འོ་ནས་ཡག་པོ་ཨ་མ་རྒྱ་གར་ནང་པ་འདི། དེ་རིང་རོགས་པ་ཡོད་རེད། ཨ་མ་འདི་རེད། ཨ་མ་རོགས་པ་རེད། ཨ་མ་ལ་ག་ཚོད་ཡོད་རེད་ཉིན་ལ། ཨ་མ་ལ་གླ་ཆ་རང་ཐོབ་རེད། ཁྱོད་སྤྲད་དགོས་རེད། ང་ར་ལ་200་རེད་200། 200་རེད། ཏག་ཏག་རེད། ཁོ་རང་ལ་པེ་ཤ་རག་འགྲོ་གི་ར། ད་ཤི་བ་ལ་ཏམ་ཏམ་ཉི་མ་ཡག་པོ་བྱེད་རོགས་ཞེས། ཨོ་ད་ཤི་བ་ཙོག་ཙོག་དེ་བས་ནས་གསང་སྤྱོད་ཡག་པོ་བཀྲུས་ར། ཡོང་ནས་ཡིན་པ་རེད། ཡག་པོ་བཀྲུས། ཨ་ནི་ཆུ་དེ་ཚོ་ནས་ཁྱོད་རང་ཏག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 ་ཅིག་གློད་ཏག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 ་ཀ་ལོ། ཡ་ཡ། ཡག་པོ་བཤད་ད་ཁྱོད། གཙང་མ་ཡག་པོ་བྱ་བ་རེད། ཨོ་གཙང་མ་ཡག་པོ་བཟོས། ཡ་ཡ། ཨ་ནི་ཚོགས་བསགས་ཀྱི་རེད་ཁྱོད་རང་གྲྭ་མང་གི་ཞབས་ཞུ་ཞུ་དུས་ནས་ར། གྲྭ་ཚང་རེད་བ། གྲྭ་ཚང་པེ་ཤ་ཟ་ན་ཡག་པོ་མ་རེད། ལས་ཀ་ཡག་པོ་བྱས་ན། ལས་ཀ་ཡག་པོ་བྱས་ན་སྐྱོན་ཡོད་མ་རེད་ནི། ཡོང་ཞུ་བ་ཁྱོད་རང་མང་པོ་ལ་ཡག་པོ་ཕན་ཐོགས་རེད། ལགས་སོ། ཡ་ཡ་ནི་ང་ལོ་དྲུག་གི། དེ་ཨ་མ་དེ་ཁོ་ཡོད་དེ་ལས་ཀ་འགྲོ་སྤྲད་འདུག་ཨ། ལགས་སོ། ཡ་ཡ་དཔེ་ཡག་པོ་རེད་ཤག་ཟེར་གི་འདུག་ད་ཐ་མ་དེ་ལ་བསོད་ནམས་ལགས་ཀྱི་24་གི་ཨ་ནི་གེ་ཊི་སྒང་སླེབས་སོང་། ཨ་ནི་ཁྱོད་ཚོ་གིས་ཨ་ནི་ངས་ད་ནི་བརྙན་ཐུང་བཞག་པ་ནང་བཞིན་ད་འདི་ན་ནོར་བ་དང་འདི་ནས་བྱུང་བ་ཨ་ནི་ཅིག་ང་ཚོ་འདི་བ་ད་ཆང་སའི་རྣམ་པ་ཚོ་རེད། ཨ་ནི་ཅིག་ཕྱི་ལོགས་ནས་ཕེབས་རེད། གང་ཟག་ལོ་ཨ་ནི་ཅིག་ཆུ་བ་ལ་སོགས་པ་དེ་བྱུང་བ་ཨ་ནི་དགོངས་དག་ཐུགས་བདེན་ཞུ་གི་ཡིན། ལགས་སོ། ཨ་ནི་ངས་ད་བསོད་ནམས་ལགས་ཀྱི་24་གི་ཨ་ནི་བླ་བྲང་རེད་ཟེར་ཞུ་གི་ཡིན། ལགས་སོ། མོ་ཊ་འདི་ཚོ་གང་ག་དེ་རིང་ཉི་མ་སྤྲོད་དེ་བྱ་སྟེ། ལགས་སོ། དེ་མོ་ཊ་དེ་ག་ནས་འདུག་གཅིག་གཟིགས་ད་ཅེ། མོ་ཊ་དེ་ག་ནས་འདུག་གཅིག་གཟིགས་ད།